ད་དེའི་རྗེས་སུ་ཟག་མེད་ལམ་གྱི་བདེན་པ་དང་འདུས་མ་བྱས་རྣམས་གསུངས་ཏེ་ཞེས་པའི་སྐབས་སུ་འདུས་མ་བྱས་གསུམ་པོ་གང་རུང་ལ་རྩོད་ན་ཅེས་གསུངས་པ་ཡིན་ན་འདྲ། ཡང་ན་འདུས་མ་བྱས་ལ་དེ་གསུམ་པོ་གང་རུང་དུ་གྲངས་ངེས་མེད། ཡང་ན་ང་ཚོ་འདིའི་སྐབས་སུ་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྟོང་བདག་མེད་གཉིས་པོ་དེ་འདུས་བྱས་དང་འདུས་མ་བྱས་གང་ཡིན་མིན་ཐོག་ལ་ཡང་དོགས་པ་བྱས་ན་ཅེས་གསུངས་པ་ཡིན་ན། ད་དང་པོ་ང་ཚོ་འདུས་མ་བྱས་གསུམ་དེ་བཞག་བཅུག་ཡ་བྱས་ཨ་ནི་དཔྱད་པ་བྱེད་རྒྱུ་ཡིན་ས་རེད་རོ། ད་འདུས་མ་བྱས་གསུམ་དེ་ག་རེ་བཞག་གི་འདུག་ཟེར་ན། ད་ནམ་མཁའ་དང་ནི་འགོག་པ་གཉིས་ཟེར་དུས་ནམ་མཁའ་དང་སོ་སོར་བརྟགས་འགོག་དང་སོ་སོར་བརྟགས་མིན་གྱི་འགོག་པ། འོ་ད་དེ་གསུམ་དེ་བཞག་པ་རེད། དེ་གསུམ་བཞག་པ་ཚང་མ་ལ་ཡ། དེ་གསུམ་ཀུན་ནི་འདུས་མ་བྱས་ཞེས་པའི་འདུས་མ་བྱས་དེ་བསྟན་པ་ཡིན་པར་ཐལ། སྤྱིར་བཏང་ང་ཚོ་སེམས་ནང་གྲ་སྒྲིག་བཟོ་དགོས་ཡ་ན་ཅི་སྟེ། མཛོད་ཀྱི་ཆོས་མངོན་པ་མཛོད་ཀྱི་བརྗོད་བྱ་འབྲས་བུ་དེ་ཟག་བཅས་ཟག་མེད་གཉིས་བཞག་པ་རེད། ཆོས་ཐམས་ཅད་དེ་ནང་ལ་འདུས་དགོས་ཡ་ན་ཅི་རེད་དོ། དེ་ལ་ཡང་འདུས་བྱས་དང་འདུས་མ་བྱས་གཉིས་བཞག་ན་ཡ། ད། ག་རེ་རེད། འདུས་མ་བྱས་གསུམ་དེ་ཚང་མ་ལ་ཡ་འདུས་མ་བྱས་དེ་ལ་ཡ་དེ་གསུམ་ནང་ལ་འདུས་དགོས་ཡ་ན་ཅི་མཚན་གཞི་དེ་གསུམ་པོ་དེ་བཞག་ཡོད་མ་ར། དེ་འདྲ་ན་ཅི་གོ་བ་ལེན་དགོས་ས་རེད་ལེན་ཡ་དེ། ད་གང་ལྟར་འདུས་མ་བྱས་དེ་གསུམ་དེ་བཞག་ཚར་བའི་རྗེས་ལ་ད་དེ་གསུམ་དེ་གྲངས་ངེས་དང་མ་ངེས། འདུས་མ་བྱས་ཡིན་ན་དེ་གསུམ་གང་རུང་ཡིན་དགོས་དང་མ་དགོས། ད་དགོས་ཟེར་མཁན་གཅིག་དང་མ་དགོས་ཟེར་མཁན་གཉིས་ཡོད་ར་རེད། ད་མ་དགོས། འདུས་མ་བྱས་དེ་ལ་དེ་གསུམ་པོ་གང་རུང་ཡིན་པས་མ་ཁྱབ། ཨ་ནི་ཤེས་བྱ་དང་ཡོད་པ་དང་གཞལ་བྱ་དང་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྟོང་བདག་མེད་དེ་ཚོའི་རིགས་ཚང་མ་འདུས་མ་བྱས་ཡིན་ཟེར་ན། ད་དང་པོ་འདུས་མ་བྱས་ཡིན་ཟེར་མཁན་དེ་ལ་རྟགས་གསལ་ག་རེ་བཏང་བཅུག་ས་རེད་ཟེར་ན། ཡ། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྟོང་བདག་མེད་གཉིས་པོ་དེ་ཆོས་ཅན། འདུས་མ་བྱས་ཡིན་པར་ཐལ། འདོད་ཟེར་ན་འདུས་མ་བྱས་དགེ་བ་དང་ལུང་མ་བསྟན་གང་རུང་ཡིན་པར་ཐལ། འདོད་ཟེར་ག་ཅིག་ར། ད་འདུས་མ་བྱས་ག་རེ་ཡིན། ད་འདུས་མ་བྱས་ལུང་མ་བསྟན་ཡིན་ལབ་འདུག་ག་བ་ར་རེད། འདུས་མ་བྱས་དགེ་བ་ཡིན་ཟེར་བ་ཡིན་ན་མ་ཡིན་པར་ཐལ། ཁྱོད་དགེ་རྩ་ཆད་པའི་གང་ཟག་རྒྱུད་ལ་ཡོད་པའི་ཕྱིར་རོ་ཟེར་བ། དེ་ཡོད་པ་མ་ཟད་ང་ཚོ་མི་དགེ་བའི་གི་སྡུག་བསྔལ། མི་དགེ་བ་ལྟུང་བ། མི་དགེ་བ་བདག་མེད་དེ་ཚོ་ཡོད་ར་རེད། འོ་དེ་ཚོའི་རིགས་དེ་མི་དགེ་བའི་ཁྱད་ཆོས་ཆགས་བསྡད་ཡོད་ར། མི་དགེ་དགེ་བ་ཡིན་ཟེར་འགྲོ་ན་མི་དགེ་བའི་ཁྱད་ཆོས་ཆགས་སྟངས་ཅིག་དང་མི་དགེ་བ་དང་མཉམ་དུ་མཉམ་དུ་འགྲོ་ཡ་སྐྱེ་ཡོད་མ་ར་རེད། འོ་དེ་འགྲིག་གི་མི་འདུག་མི་དགེ་བ་བཞག་ན། ད་ལུང་མ་བསྟན་ཡིན་ཟེར་ན་འདུས་མ་བྱས་ལུང་མ་བསྟན་ཡིན་པར་ཐལ། འདོད་ཟེར་བ་ཡིན་ན་ནམ་རྒྱུན་ང་ཚོ་འོག་ལ་ཡ་གནས་འདོད་པའི་སྐབས་སུ་ཤེས་པ་ཤེས་པ་དེ་སྡུག་བསྔལ་ཤེས་པའི་ཡུལ་དེ་ལ། སྡུག་བསྔལ་ཤེས་པ་དང་ཀུན་འབྱུང་ཤེས་པའི་ཡུལ་དེ་ལ་ག་ཚོད་རེད། དྲུག་པོ་དེ་བཞག་ཡོད་མ་ར་རེད། དྲུག་རེ་ཡིན་དྲན་སོང་། ད་ཁམས་གསུམ་གྱི་ཡ་མཚུངས་ལྡན་དང་མཚུངས་ལྡན་མ་ཡིན་པ་དྲུག་དེ་བཞག་ནས་ཨ་ནི་སྟོང་བདག་མེད་གཉིས་བཞག་ཡོད་མ་ར། ད་སྟོང་བདག་མེད་གཉིས་བཞག་དགོས་པར་ཐལ། སྟོང་བདག་མེད་གཉིས་མ་ལབ་ད་ད་འདུས་མ་བྱས་ལུང་མ་བསྟན་བཞག་ཡོད་མ་ར་རེད། ད་འདུས་མ་བྱས་ལུང་མ་བསྟན་བཞག་དགོས་པར་ཐལ། དེའི་སྐབས་སུ་སྟོང་བདག་མེད་གཉིས་ཡུལ་དུ་བྱས་པ་གང་ཞིག་སྟོང་བདག་མེད་གཉིས་པོ་དེ་འདུས་མ་བྱས་ལུང་མ་བསྟན་ཡིན་པའི་ཕྱིར་རོ། ཡིན་པར་ཐལ། སྡུག་བསྔལ་ཤེས་པའི་ཡུལ་དེ་ལ་སྟོང་བདག་མེད་གཉིས་ཡོད་ར་ད། སྟོང་བདག་མེད་གཉིས་རྟོགས་བཅུག་དགོས་ར་རེད། འོ་དེ་རྟོགས་ན་དེའི་ཡུལ་དེ་ལ་ག་རེ་འདུག་ཟེར་ན། ཨ་ནི། འདུས་མ་བྱས་ལུང་མ་བསྟན་འདུག་སྟོང་བདག་མེད་གཉིས་ཡོད་པ་གང་ཞིག་སྟོང་བདག་མེད་གཉིས་པོ་དེ་འདུས་མ་བྱས་ལུང་མ་བསྟན་ཡིན་པའི་ཕྱིར། ཡིན་ཟེར་ན་ཆོས་ཅན་དག་གིས་སྦྱོར་བར་བྱ་ཞེས་པའི་སྐབས་སུ་ཆོས་བཅུ་ཡི་ནང་ན་ཡང་དྲུག་མ་ཚད་པར་ཐལ། བདུན་ཡོད་པར་ཐལ། ད་སྟོང་བདག་ཆོས་བཅུ་ནང་ལ་ཡོད་ར་སྟོང་དེ་གཉིས། འདུས་མ་བྱས་དགེ་བ་དང་ལུང་མ་བསྟན་གཉིས་པོ་དེ་རོ། ད་འདུས་མ་བྱས་ལུང་མ་བསྟན་དང་དགེ་བ་གཉིས་པོ་དེ་ཆོས་ཀྱི་སྡུག་བསྔལ་ཤེས་པ་དང་ཀུན་འབྱུང་ཤེས་པའི་ཡུལ་ལ་བགྲངས་ཡོད་མ་ར། ཡང་བགྲངས་ཡོད་མ་ར། བརྩི་ཡོད་མ་ར། བརྩི་དུས་ད་བརྩི་དགོས་ཀྱི་འདུག་དེའི་སྡུག་བསྔལ་ཤེས་པའི་ཡུལ་དེ་ལ་ཡང་། འདུས་མ་བྱས་ལུང་མ་བསྟན་གྱི་འདུག་ཡོད་པར་ཐལ། སྟོང་བདག་མེད་ཡོད་པའི་ཕྱིར་རོ་ཟེར་གཅིག་དེ་བཏང་བཅུག་ཡིན་ས་རེད་རོ། ད་རེད། ད་འདུས་མ་བྱས་དེ། སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྟོང་བདག་མེད་གཉིས་པོ་དེ་འདུས་མ་བྱས་མ་ཡིན་འདུས་བྱས་ཡིན་ཟེར་ན། ད་འདུས་བྱས་ཡིན་ཟེར་མཁན་དེ་ལ་ད་རྟགས་གསལ་ག་རེ་བཏང་བཅུག་ས་རེད་ཟེར། སྤྱིར་བཏང་ད་མཆིམས་མཛོད་དང་ཐར་ལམ་གསལ་བྱེད་གཉིས་ནང་ལ་ལུང་ཁག་གཉིས་ཡོད་ར། དེ་གཉིས་ཀ་ཁ་ཤས་ཀྱིས་འདུས་བྱས་ཡིན་པའི་ཁུངས་ལ་དྲངས་དགོས་ན། ཁ་ཤས་ཀྱིས་འདུས་མ་བྱས་ཡིན་པའི་ཁུངས་ལ་དྲངས་དགོས། ད་ང་རང་ལྟ་བ་ཡིན་པ་ཡིན་ན་གཉིས་ཀ་དེ་འདུས་མ་བྱས་ཡིན་པའི་ཁུངས་ནང་བཞིན་བསམ་བློ་འཁོར་བསྡད་དགོས་ན་གོ་ཡ་དེ་ར། ད་གང་ལྟར་ག་རེ་ཡིན་ན་པ་དྲངས་བཞག་འགྲིག་གོ་ར། ད་འདུས་བྱས་ཡིན་ཟེར་ན་ད། འདི་འདྲ་ཅིག་བཏང་བཅུག་ཡིན་ས་རེད། སྟོང་བདག་མེད་གཉིས་པོ་དེ་ཆོས་ཅན། འདུས་བྱས་ཡིན་པར་ཐལ་ཟེར་བ། འདུས་བྱས་ཡིན་ཟེར་བ་ཡིན་ན་ད་འདུས་བྱས་ག་རེ་རེད་ཟེར། ད་དེ་འདུས་བྱས་དགེ་བ་རེད་པས། དེ་ཟག་བཅས་རེད་ཟག་མེད་རེད་ག་རེ་རེད་ཟེར་བ། ད་ལུང་མ་བསྟན་ཡིན་ཟེར་ག་ཅིག་ག་ར། ད་ཟག་བཅས་ཟག་མེད་ནང་ནས་ག་རེ་རེད། ད་སྟོང་བདག་མེད་གཉིས་པོ་དེ་ཟག་མེད་ཡིན་ཟེར་འགྲོ་ན་འདུས་མ་བྱས་ཟག་མེད་ན་ལམ་བདེན་ཡིན་དགོས་གོ་ར། ད་ལམ་བདེན་ཡིན་པ་ཡིན་ཟེར་ན་ད་སེམས་ཅན་ཐམས་ཅད་རྒྱུད་ལ་ལམ་བདེན་ཡིན་ཟེར་ལབ་དགོས་ཐུག་གོ་ར། སྟོང་བདག་མེད་གཉིས་ཡོད་ར། དེ་གཅིག་རེད། ད་འདུས་མ་བྱས་དེ་འདུས་བྱས་ཡིན། འདུས་བྱས་ལམ་བདེན་མ་ཡིན་ཟག་བཅས་ཡིན་ཟེར་ན། ད་ཟག་མེད་ཡིན་ན་ལམ་བདེན་ཆགས་འགྲོ་གི་འདུག་ད་འདུས་བྱས་ཟག་བཅས་ཡིན་ཟེར་བ་ཡིན་ན་སྡུག་བསྔལ་བདེན་པ་ཡིན་པར་ཐལ། ཀུན་འབྱུང་བདེན་པ་ཡིན་པར་ཐལ་ཟེར་བ། བྱེ་བྲག་སྨྲ་བའི་ལུགས་ལ་ཡང་སྡུག་ཀུན་དང་ཟག་བཅས་དོན་གཅིག་རེད་བ། ད་ཟག་བཅས་མཚན་ཉིད་པ་གང་ཡིན་པ་དེ་སྡུག་ཀུན་གཉིས་ཀ་བཞག་དགོས་ཀྱི་ར་རེད། འོ་དེ་ཡིན་དུས་ཚང་མ་ལ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཡིན་པར་ཐལ། ཀུན་འབྱུང་ཡིན་པར་ཐལ་ཟེར་དེར་ད་ཀུན་འབྱུང་བདེན་པ་ཡིན་པར་ཐལ། འདོད་ཟེར་བ་ཡིན་ན། ཡ་ལྷ་གཅིག་དགྲ་བཅོམ་པ་དེ་ལྷག་མེད་མྱ་ངན་ལས་འདའ་བ་དེའི་ཚེ་སྡུག་བསྔལ་དེ་བདག་མེད་སྤང་བར་ཐལ་ཟེར་དེར། ཤེས་བྱ་སྤང་བར་ཐལ། ཡོད་པ་སྤང་བར་ཐལ་དེར་ད། ད་འདོད་ཟེར་ལབ་དགོས་ཐུག་གི་ར། ད་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཡིན་སོང་ཙང་སྡུག་ཀུན་གཉིས་ལས་གྲོལ་འགྲོ་དགོས་ར་རེད། དེ་དུས་ཨ་ནི་ལྷག་མེད་མྱང་འདས་ཆོས་ཅན་ཟེར། ད་ལྷག་མེད་མྱང་འདས་ལ་གནས་པའི་དགྲ་བཅོམ་པ་ཡོད་མེད་རྟགས་གསལ་བཏང་མ་དགོས་པ་ཅིག་ལྷག་མེད་མྱང་འདས་དེ་ཆོས་ཅན་ཟེར། ཨ་ནི་ཁྱོད་བདག་མེད་མ་ཡིན་པར་ཐལ་ཟེར་བཏང་ཡོད་ཡིན་ས་རེད་རོ། བདག་མེད་སྤངས་ས་ར། ད་ཁོ་བདག་མེད་མེད་པ་བཟོ་ས་དེ་ཁོ་བདག་མེད་ཡིན་ཟེར་ལབ་ས་ར་གི་མ་རེད་ཨ་རེད། བདག་མེད་དེ་སྤངས་ས་གི་འདུག་ཁྱོད་འདུས་བྱས་ཟག་བཅས་ཡིན་ལབ་ས་ཟག་བཅས་ཚང་མ་སྤང་དགོས་རེད་ཨ་ཟེར། ལྷག་མེད་མྱང་འདས་ཐོབ་པ་དེ་ཡིན་ཟེར་རོ། འོ་དེ་རེད། ད་སྡུག་ཀུན་གཉིས་སྤང་དགོས་ར། དེ་གི་རྟགས་གསལ་གཅིག་དེ་བཏང་ཡོད་ཡིན་ས་རེད་རོ། གནོད་བྱེད་འབྲས་བུ་གཅིག་དེ། ད་གཅིག་ག་རེ་བཏང་ཡོད་ཡིན་ས་རེད་ཟེར་ན། བདག་མེད་དང་ཡོད་པ་དང་ཤེས་བྱ་དང་གཞལ་བྱ་ལ་སོགས་པ་དེ་འདུས་བྱས་ཡིན་ཟེར་སོང་ན་འདུས་བྱས་ལ་རེས་འགའ་བ་ཡིན་དགོས་ཀྱི་རེད། རང་ལུགས་ཀྱི་ཕར་བཀག་འོང་དུས་དབང་ཕྱུག་སོགས་མིན་རིགས་གསུམ་ཕྱིར་རོ་ཟེར། དབང་ཕྱུག་ལ་སོགས་པ་དེ་ཚོ་ཁྱེད་རང་གིས་ཡ། འདུས་བྱས་བཞག་པ་ཡིན་པ་ཡིན་ག་རེ་ཟེར་དགོས་རེད། འདུས་བྱས་བཞག་པ་ཡིན་ན་འདུས་བྱས་དེ་ལ་རེས་འགའ་བ་མ་ཡིན་མཁན་ཅིག་ཡོད་པ་བཞག་འགྲོ་གི་འདུག་ཟེར་དེ་བཀག་ཡིན་ས་ར། དབང་ཕྱུག་སོགས་མིན་རིགས་གསུམ་ཕྱིར་ཟེར་འོང་དུས་བྱས་ཙང་འདུས་བྱས་དེ་ལ་རེས་འགའ་བ་ཡིན་དགོས་ཀྱི་འདུག་བདག་མེད་དང་ཤེས་བྱ་ཡོད་པ་དེ་ཚོ་ད་རེས་འགའ་བ་མ་རེད་པ། ག་དུས་ན་ཡོད་ཡོད་མ་ན་ཅི་རེད་བ། དེ་ཡིན་དུས་ཚང་མ་ལ་ཡ་འདུས་བྱས་ཡིན་ས་ན་རེས་འགའ་བ་དངོས་པོ་མ་ཡིན་པ་ཆགས་འགྲོ་གི་འདུག་ཟེར་ཐལ་བ་གཅིག་དེ་བཏང་དགོས་ཡིན་ས་རེད་ར། འོ་དེ་འདྲས་ཅིག་རེད་ཤག་ད་འདིའི་སྐབས་སུ་ཡ་བཞེད་ཚུལ་དང་མི་འདྲ་བ་འདྲ་པོ་དེ་ག་རེ་འདུག་ཟེར་འོང་དུས། འདི་གི་སུ་རེད་ད་དེ། གུང་ཐང་རིན་པོ་ཆེ་གིས་ཡ་མཛོད་ཀྱི་ཊཱི་ཀ་ནང་ལ་ཡ་ག་རེ་གསུངས་འདུག་ཟེར་ན། གང་ཟག་གི་བདག་མེད་ལ་སོགས་པ་དང་ཡོད་པ་དང་ཤེས་བྱ་དེ་ཚོ་ག་རེ་བཞག་འདུག་ཟེར་ན། འདུས་མ་བྱས་བཞག་གནང་འདུག་ཨ་རེད། དེ་རེད། ད་རྒན་ཡེ་ཤེས་རྡོར་གྱི་མཛོད་ཊཱིཀ་དང་རྗེ་དབང་མཛོད་དེ་ཚོ་ནང་ལ་ཡང་འདུས་བྱས་བཞག་འདུག་ད་མཁས་པ་ཆེན་པོ་དེ་ཚོའི་གསུང་ཚུལ་དེ་འདྲ་མང་པོ་འདུག་ཨ་རེད། འོ་ད་དེ་ཚོ་ལ་ཕར་རེ་འབྲས་བཏང་ན་ཡང་རྟགས་གསལ་བཏང་ཡ་ཡོད་ཡིན་ས་རེད་རོ། འོ་དེ་གཅིག་བྱས། ད་འོག་ལ་ཡ་ཤེས་པའི་སྡུག་བསྔལ་ཤེས་པ་དང་ཀུན་འབྱུང་ཤེས་པའི་ཡུལ་ཡིན་མིན་སྐོར་ལ་གསུང་ཚང་མ་ལ་ཡ། ད་དེ་ལ་རྒན་ཚོ་བྱས་པ་ཡིན་ན་སྡུག་བསྔལ་ཤེས་པའི་གི་སྤྱོད་ཡུལ་དང་དམིགས་པའི་ཡུལ་ལ་བཞག་དགོས་མ་རེད་ཟེར་ཡ་ན་དང་། ཡང་འདིའི་རྣམ་པའི་ཡུལ་ལ་ཡ་བརྩི་དགོས་ཀྱི་རེད་ཟེར་ཡ་ན་དང་། འོ་དེ་འདྲའི་གསུང་སྟངས་ཅིག་འདུག་ར། ཡང་ལུང་བསྟན་བྱ་བ་ཚང་མ་ལ་ཡ། ང་ཚོ་ཆོས་ཅན་དང་ནི་ཕྱོགས་རེ་བཞག་ཤེས་པའི་སྐབས་སུ་སྡུག་བསྔལ་ཤེས་པའི་ཡུལ་དང་ཀུན་འབྱུང་ཤེས་པའི་ཡུལ་དེ་ལ་དྲུག་པོ་དེ་བཞག་ཡོད་མ་རེད། སྤྱིར་བཏང་སྡུག་བསྔལ་ཤེས་པའི་ཡུལ་དེ་ལ་ཡ་ག་ཚོད་དགོས་ཀྱི་ཡོད་ཟེར་ལབ་མཁན་གཅིག་འདུག་ཨ་རེད། ག་རེ་རེད་ཟེར་དུས་དེ་མཛོད་རང་འགྲེལ་གྱི་དངོས་བསྟན་གྱི་དབང་དུ་བྱས་ན་ཡ་བརྩི་བ་རེད་མ་གཏོགས་པའི། མཛོད་རྩ་བ་ཁོ་རང་ནང་ལ་ཡ་ཡུལ་དྲུག་དང་ལྔ་སྐད་ཆ་བཤད་ཡོད་མ་རེད། ད་ཆོས་ཅན་དང་གི་ཕྱོགས་རེ་བཞག་ཟེར་ཡ་གཅིག་མ་གཏོགས་ཡོད་མ་རེད། ད་མཛོད་རང་འགྲེལ་གྱི་ཡ་འགྲེལ་པ་བྱུང་ཚང་མ་ལ་དེ་ནང་ལ་ཡ་དྲུག་བརྩི་བ་རེད། དེ་གི་མཛོད་རང་འགྲེལ་གྱི་དངོས་བསྟན་གྱི་དབང་དུ་བྱས་པ་རེད་ཟེར་ཐར་ལམ་གསལ་བྱེད་དང་མཆིམས་མཛོད་ནང་ལ་གསལ་བསྡད་ཡ་དེ་རོ། འོ་དེ་འདྲའི་གསུང་སྟངས་གཅིག་འདུག་ད་དེ་ལ་གསུང་ཚུལ་མི་འདྲ་བ་གཉིས་འདུག་གཅིག་དེ་དེ་རེད། གཅིག་ད་ལྟ་གོང་དུ་ཞུ་བ་ནང་བཞིན་ང་ཚོ་དམིགས་པའི་ཡུལ་དང་ཨ་ནི་འཛིན་སྟངས་ཡུལ་ལ་བརྩི་གི་མ་རེད། སྤྱོད་ཡུལ་ལ་བརྩི་གི་མ་རེད། རྣམ་པའི་ཡུལ་ལ་བརྩི་གི་རེད་ཟེར་ཡ་ན། རྣམ་པའི་ཡུལ་དང་ཡང་སྤྱོད་ཡུལ་དང་འཛིན་སྟངས་ཡུལ་དེ་ཚོ་ཁྱད་པར་ཕྱེ་ན་སྡུག་བསྔལ་བདེན་པ་དང་མ་རེད། སྟོང་བདག་མེད་གཉིས་པོ་དེ་སྡུག་བསྔལ་ཤེས་པའི་ཡུལ་ལ་ཡང་ཡོད་པ་ཡིན་ན་ཡང་སྐྱོན་ཡོད་མ་རེད། འདུས་མ་བྱས་ལུང་མ་བསྟན་ཡོད་དགོས་ཀྱི་མ་རེད་ཟེར་ན་ཡང་གོ་བ་ལེན་སྟངས་དེ་འདྲ་ན་ཅིག་ཡིན་ས་རེད་ར། ད་གང་ལྟར་དོན་གྱི་སྙིང་པོ་མདོར་བསྡུས་པ་ཡིན་པ་ཡིན་ན་སྟོང་བདག་མེད་གཉིས་པོ་དེ་འདུས་བྱས་ཡིན་ན་སྐྱོན་དེ་བྱས་ཙང་ད་འདུས་བྱས་ག་རེ་ཆགས་འགྲོ་གི་འདུག་ཟེར་དགོས་རེད་ད། འོ་ལགས་སོ། སྡུག་བསྔལ་བདེན་པ་ཆགས་འགྲོ་གི་རེད། སྡུག་བསྔལ་བདེན་པ་ཆགས་པ་ཡིན་པ་ཡིན་ན་སྡུག་ཀུན་གཉིས་དོན་གཅིག་ཡིན་དགོས་རེད། དེ་ཡིན་ཙང་ལྷག་མེད་དགྲ་བཅོམ་པ་ཐོབ་པ་དེ་ཡི་ཚེ་བདག་མེད་སྤངས་ཟིན་ལོག་གི་ཐོབ་ཀྱི་འདུག་ཟེར་དེ་གཅིག་དེ་རེད་རོ། ད་དེ་འདུས་བྱས་ཟག་མེད་ཡིན་ཟེར་བ་ནི་ལམ་བདེན་ཆགས་འགྲོ་གི་ན། ཨ་ནི་དགེ་རྩ་ཆད་པའི་གང་ཟག་དང་ཨ་ནི་ཕྱི་རོལ་པ་དང་ཨ་ནི་སེམས་ཅན་ཐམས་ཅད་དེ་ཚོའི་རྒྱུད་ལ་ལམ་བདེན་ཡོད་ཟེར་ནས་ལན་སྐྱོན་གྱི་ཐོབ་ཀྱི་འདུག་ཟེར་དེ་གཅིག་དེ་དེ་རེད་རོ། ད་གཉིས་པ་དེ་ལ་ཡང་ཁོ་འདུས་མ་བྱས་ཡིན་ཟེར་བ་ཡིན་པ་ནི་ད་སྡུག་བསྔལ་ཤེས་པའི་ཡུལ་དེ་ནང་ལ་སླེབས་འགྲོ་གི་འདུག་དེ་ཡིན་ཙང་སྡུག་བསྔལ་ཤེས་པའི་ཡུལ་དེ་ལ་ཡང་བདུན་ཆགས་འགྲོ་གི་འདུག་ཟེར་དེ་རྟགས་གསལ་གཅིག་བཏང་ཡ་དེ་གཅིག་རོ། ད་ང་རང་གི་བསམ་བློ་གཏོང་ཚུལ་བྱས་པ་ཡིན་ན་འདུས་མ་བྱས་ཡིན་ཟེར་ན་ལོ་ཆུང་མིན་འགྲོ་བསམ་བཞིན་དུ་གུང་ཐང་རིན་པོ་ཆེ་གསུངས་པ་ནང་བཞིན་ར་འདུས་མ་བྱས་ཡིན། ད་འདུས་མ་བྱས་དེ་ལ་དེ་གསུམ་གྲངས་མ་ངེས། སྐབས་ནས་ཡང་འདུས་མ་བྱས་གསུང་ཡ་དེ་གསུམ་གསུང་ཡ་དེ་ང་ཚོ་བྱེ་བྲག་སྨྲ་བའི་གི་འདུས་མ་བྱས་རྫས་གྲུབ་དེ་ལ་ཡང་དེ་གསུམ་བཞག་ཡིན་པ་སོང་དེ་གསུམ་བརྩི་བ་རེད་ཟེར་ནས། ད་འདུས་མ་བྱས་ཚང་མ་རྫས་གྲུབ་ཡིན་དགོས་ཀྱི་མ་རེད་ཟེར་ན་ཡང་ཟིན་སང་དུས་སུ་བྱུང་ཡིན་ས་རེད་རོ། འོ་ཅི་དེ་དེ་རེད། ད་དེ་ཡིན་སང་ན་འདུས་མ་བྱས་ལུང་མ་བསྟན་འོག་ལ་ཡང་བཤད་འདུག་ཨ། དེ་སྡུག་བསྔལ་ཤེས་པའི་ཡུལ་དེ་ནང་ལ་བརྩི་དགོས་ཀྱི་འདུག་ད་བདུན་ཆགས་འགྲོ་གི་འདུག་ཟེར་དུས་བྱས་ཙང་ད་མཛོད་རང་འགྲེལ་གྱི་དངོས་བསྟན་འོག་ཏུ་བྱས་ན་བརྩི་བ་རེད་ཟེར་ན་ཡང་དེ་ལ་བཞག་ན་འགྲིག་ས་རེད། ཡང་ན་ང་ཚོ་སྐབས་དེའི་ཡུལ་བརྩི་ཡ་དེ་དམིགས་ཡུལ་དང་ཨ་ནི་སྤྱོད་ཡུལ་ཙམ་ལ་བརྩི་བ་མ་རེད་ཟེར། དེ་རྣམ་པའི་ཡུལ་ལ་བརྩི་བ་རེད་ཟེར་ནས་ཡང་ཕར་དེ་འདྲའི་འགྲེལ་དགོས་མིན་འགྲོ། དེ་རྒན་གྱི་དཔག་བསམ་དོན་རྒྱན་ནང་ལ་གསུངས་དང་རྒན་དབང་ཆེན་མཆོག་གིས་ར། འོ་ད་དེ་ཚོའི་རིགས་དེ་ལ་ད་ཟེར་མང་པོ་ཡོད་ཡིན་ས་རེད། ད་ལུང་གི་རིགས་དེ་ཚོ་དེ་ད་དེ་ནི་མར་བང་རིམ་བྱས་ནས་མང་པོ་ཅིག་འདུག་ར། གསེར་ཕྲེང་ནང་ལ་ཡང་དེ་ལ་ཁ་ཅིག་བྱེ་བྲག་སྨྲ་བ་ནི་ག་རེ་ཟེར། འགོག་པ་ཉིད་དང་ནམ་མཁའ་སྟེ། འདུས་མ་བྱས་གསུམ་དུ་འདོད་ཅིང་། དེ་ཡི་སྟེང་དུ་དེ་བཞིན་ཉིད་བསྣན་ནས་བཞིར་ཡུལ་ཡུལ་གྱི་ཡང་བྱེ་བྲག་སྨྲ་བས་འདོད་དོ་གསུངས་ཡ་ན་དང་། ད་དེར་འོག་ན་མར་རྟོག་གེ་འབར་བ་བྱེ་བྲག་སྨྲ་བའི་དགེ་སྦྱོང་གི་བཤད་པ་དང་འདུས་མ་བྱས་ཡང་འགོག་པ་ཉིད་དང་ཡང་ནམ་མཁའ་དང་དེ་བཞིན་ཉིད་དེ་ཚོ་དེ་དེ་བཞིན་ཉིད་དེ་ཡང་འདུས་མ་བྱས་ནང་ལ་བརྩི་འདུག་རྟོག་གེ་འབར་བ་ནང་ལ་གསུངས་འདུག་གསུངས་འདུག་ཨ་རེ། དེ་གཅིག་དང་ད་དེའི་འོག་ལ་ཡང་མཆིམས་མཛོད་ཨ་ནི་ཐར་ལམ་གསལ་བྱེད་དང་ཨ་ནི་རྗེ་དབང་མཛོད་ཨ་ནི་དཔག་བསམ་དོན་རྒྱན་མཛོད་ཊཱིཀ་ད་དེ་གུང་ཐང་རིན་པོ་ཆེ་གི་མཛོད་ཀྱི་ཊཱི་ཀ་འོ་ད་དེ་ཚོ་ཚང་མ་བང་བ་བྱས་པ་ཡིན་ན་ཡག་པོ་ཅིག་འདུག་དེ་ཚོ་ཚང་མ་བ་བྲིས་ཚར་བའི་རྗེས་ལ་ད་རྟོག་པ་གཅིག་དེ་ག་རེ་འདུག་ཟེར་བ་དེ་ང་ཚོ་བྱེ་བྲག་སྨྲ་བའི་ལུགས་ལ་ད་འདུས་མ་བྱས་དེ་གསུམ་པོ་དང་མེད་ཟེར་ན། གདུང་དེ་ཚོགས་ཊཱིཀ་ནང་ལ་ཁ་སང་ག་རེ་ཅིག་འདུག་ཟེར་ན་དེ་ཅིག་འདུག་ཨ། ང་ཚོ་བསླབ་པ་འཕེལ་བ་ལ་སོགས་པ་སྡོམ་པ་གཏོང་རྒྱུ་བཤད་པའི་སྐབས་སུ། སྡོམ་པ་གཏོང་རྒྱུ་དེ་ཚོས་སྡོམ་པ་གཏོང་ཡོད་རྒྱུ་རེད་མ་གཏོགས་སྡོམ་པ་བཏང་ཡོད་རྒྱུ་མ་རེད་གསུངས། ད་སྡོམ་པ་བཏང་བ་དང་འདུས་མ་བྱས་ལ་བཞག་དེ་ཡ་ར་ཅིག་འདུག་ད་འདུས་མ་བྱས་ཟེར་ན་གང་ར་འདུས་བྱས་བཞག་མི་འདུག་ར། སྡོམ་པ་བཏང་བ་ནི་རྒྱུ་ཡིས་བསྐྱེད་པ་མ་ཡིན་ལ་གསུངས། ད་སྡོམ་པ་གཏོང་བ་ནི་རྒྱུ་ཡིས་བསྐྱེད་པའོ་ཟེར་དེ་གསུངས། བྱས་ཙང་ད་སྡོམ་པ་གཏོང་བ་དེ་ཡོད་ར། ད་སྡོམ་པ་བཏང་བ་དེ། ད་སྡོམ་པ་བཏང་བ་དེ་རྒྱུ་ཡིས་བསྐྱེད་པ་མ་ཡིན་ན་འདུས་མ་བྱས་ཡིན་དགོས་ར། དེ་དུས་ད་སྡོམ་པ་བཏང་བ་དེ་འདུས་མ་བྱས་ཡིན་ཟེར་ན་བྱས་ཙང་ད་ཁོ་ག་རེ་ཡིན་གི་ལབ་དགོས་རེད་ད། འདུས་མ་བྱས་གསུམ་པོ་གང་རུང་ནི་མ་རེད་ད། དེ་ཡིན་དུས་ཚང་མ་ལ་དེ་དཀའ་ལས་ཁག་པོ་ཅིག་རེད་ཤག་ར། ད་ན་ཚོགས་ཊཱིཀ་སྟོད་ཆ་ནང་ལ་འདུག་སྡོམ་པ་གཏོང་རྒྱུ་བཤད་པའི་སྐབས་སུ་336་འདུག་ཨ་རེ། འོ་དེ་ཅིག་ལྟ་ཡ་འདུག་འོ་དེའི་རིགས་པ་དེ་ཕར་བཀལ་ན་བྱེད་པ་དངོས་པོ་ཡིན་མིན་སྐོར་ལ་ཡང་འདིའི་སྐོར་ལ་ཡ་དོགས་པ་སྐྱེ་བྱུང་ས་རེད། ཁ་སང་སྔོན་མ་སྐབས་སུ་ང་ཚོ་བྱེད་པ་དངོས་པོ་ཡིན་མིན་སྐོར་ལ་ལྟ་ས་སུ་ཡོད་མ་རེད་ར། དེ་ཡིན་དུས་ཚང་མ་ལ་ཡང་འཇིག་པ་ནི་རང་རྒྱུ་ལས་སྐྱེས་ཀྱང་ཞིག་པ་ནི་ཞིག་ནས་དངོས་པོ་མེད་དེ། དེ་ནི་རྒྱུ་ཡིས་བསྐྱེད་པ་མ་ཡིན་ནོ་ཟེར་ཏེ་ཞིག་པ་དང་སྡོམ་པ་བཏང་བ། འོ་དེ་ཚོའི་རིགས་དེ་རྒྱུ་ཡིས་བསྐྱེད་པ་མ་རེད་གསུངས་འདུག་ཨ་རེ། འོ་དེ་ཚོ་ཡང་རེ་འདྲ་བཏང་ཡོད་ཡིན་ས་རེད།